还有牵绊，风雨多变幻，好在有你陪伴。哦，长夜那么寒，回忆好烂漫，爱得再平凡，生活再平淡，最后依然那么灿烂。ཁྱེད་གཉིས་ག་རེ་ཡིན་པའི་ཁུལ་རེད་ཨ། མང་པོ་དེ་འདྲས་གཏོང་བྱས་སྲོག་འབེན་ལ་བཙུགས་ཡོད་པས། མ་གཞི་ཁོ་ནས། ཁྲུན་ཧྲེང་གཟུགས་པོ་ཡག་པོ་མེད་པ། ཚབས་ཆེན་པོ་འདུག་གས། ཨོ་ཙི། སྨན་ཆུ་བླུགས་བཞག་ཡོད། བསྡད་རྒྱུ་རེད་པས། ད་ལྟ་ཚབས་ཆེན་སྨན་བཅོས་ཁང་ལ་ཆ་རྐྱེན་དེ་ལས་ཡོད་མ་རེད། ནད་ཁང་གཞན་དག་ར་ཞིག་ཡོད་རེད་པས་ཨ། ད་ལྟ་ནད་ཁང་ཚང་མ་ཁེངས་བཞག་རྫས་འགྱུར་སྨན་བཅོས་བྱེད་མཁན་དེ་ཚོའི་ནད་ཁང་མི་འདུག་འོ་རེད། ཨེམ་ཆི་ཀུང་ཧྭ་ཟེར་ད། ཨེམ་ཆི་ཀུང་ཧྭ་ད་ལྟ་ཕྱི་ལ་ཚོགས་འདུར་ཕྱིན་པ་རེད། ཁ་པར་ཞིག་རྒྱོབ་ད། ཨ་ཅག་ད་ལན་བྱེད་ཁག་པོ་མ་སོང་། བྱས་ན་རང་གིས་རྒྱོབ་ད། ནམ་ཞིག་རྒྱལ་བ་སྐྱབས་མགོན་ལ་ཁ་པར་བརྒྱབ་ན་འཚམ་པོ་ཡོད་རེད་པས་ཨ། རང་སྐྱེ་དམན་བྱས་ན་འཚམ་པོ་ཡོད་རེད། ངའི་སྐྱེ་དམན་མ་རེད་ད། ངས་རྒྱོབ། དེའི་གཞུག་ན་ཉི་མ་གཅིག་1400་རེད། གལ་ཆེ་མ་རེད། ཀུང་ཧྭ་གིས་ང་ཚོ་དངོས་གནས་ཡག་པོ་ཞེ་དྲག་བྱེད་ཀྱི། ནད་ཁང་ཞིག་དང་ཡག་པོ་ག་འདྲས་མི་འདུག་ནད་ཁང་ཐེབས་ཆག་དེ་ཚོ་ལས་ཞེ་དྲག་ཡར་དྲག་ག་ཁང་རིན་མཐོ་པོ་ཞེ་དྲག་འདུག་ཉི་མ་གཅིག་ལ་1400་རེད་ཤག་ད་དུང་ཁབ་དང་སྨན་གྱི་རིན་པ་བརྩིས་ཡོད་མ་རེད། དེའི་གཞུག་ན་ཚང་མ་གོང་མཐོ་པོ་ཡོད་རེད། པི་ཁྲའོ་ཐེབས་ཆག་ལ་སྒོར་མོ་90་རེད། དེའི་གཞུག་ན་800་རེད། དངུལ་དམ་པ་གང་ཡོད་མ་རེད། དངུལ་མང་བཏང་ན་ཡག་ཡོད་རེད། ཝེ། ཀུང་ཧྭ་སེམས་ནང་དངོས་གནས་རང་འདུག་ག་ང་ཚོ་དང་འབྲེལ་བ་ག་གེ་ཡོད་མ་རེད། ཁ་པར་རྒྱབ་ཐེངས་གཅིག་ལ་ཚང་མ་རོགས་པ་བྱས་པ་རེད། ད་གང་བྱུང་མང་བྱུང་མ་བཤད་ན་ཡོང་འདུག་གས་ཨ། མིས་རང་ལ་རོགས་པ་བྱས་པ་ཙམ་གྱིས་འདི་འདྲས་བཤད་མཁན་ཡོད་རེད་པས། རྗེས་མ་རང་ལ་རོགས་པ་བྱེད་ཀྱི་རེད་པས་ཨ། རོགས་པ་བྱེད་ནུས་ཀྱི་རེད་པས། མ་ཟད། ལན་གཅིག་ནམ་ཕྱེད་རྒྱལ་བ་སྐྱབས་མགོན་ལ་ཡར་རྒྱུག་མར་རྒྱུག་བྱེད་ཡ་ག་རེའི་ཆེད་དུ་རེད། འོ་རེད། ཚིག་མ་ཟ། ཚིག་མ་ཟ། ལན་གཅིག་ང་ཆུ་ཤེལ་གྱི་ཁབ་སིལ་ཅིག་ཡོད། ཁྲུན་ཧྲེང་གིས་འཇར་པན་ནས་ཁྱེར་ཡོང་བ་རེད། སྙིང་རྗེ་མོ་ཞེ་དྲག་ཡོད། རང་དགོས་ན་ངས་ཧ་ཅང་ལ་བསྐུར་ཡོང་། མི་དགོས་མི་དགོས། དངོས་གནས་དགོས་ཡ་མི་འདུག་གལ་ཆེ་མ་རེད། ངས་བཏང་ན་ལེན་པ་མི་འདུག་ང་རང་གི་ལོ་ཚོད་ཅིག་ཡིན་ན་ང་རང་སོ་སོས་བཏང་རེད་པ། དེ་ལས་ལན་གཅིག་ལོག་དང་ཨ་མ་སླེབས་ཤག་ཟ། ཨོ་ཙི། ཚིག་མ་ཟ། བྱས་ན་མགྱོགས་པོ་ལོག་རྒྱུགས། མགྱོགས་པོ་ལོག་རྒྱུགས། བྱས་ན་ང་སང་ཉིན་ཡོང་གི་ཡིན། རྒྱུགས་ཨ། ཁྱེད་ལ་ཡིན་ན་ཞལ་པར་རྒྱུགས་ཨ། ཤོག་ཨ། བུ་མོ་དེ་དེ་འདྲའི་ཡག་ལ། ཅན་ཅུན་ལ་དགའ་པོ་བྱེད་ཡག་ག་རེ་ཡིན་ན་ཨ། ཉིན་ལྟར་སྨན་ཁང་ནང་བསྡད་བསྡད་ཙང་མི་གཞན་དག་གིས་ཐུག་མ་རེད། ང་ལྟ་ཡག་ག་རེ་འདུག་ངས་བཤད་སྟངས་ནོར་སོང་ངས། རང་གིས་ཅན་ཅུན་ཁོ་ཚོའི་ཕྱོགས་བྱས་སྐད་ཆ་མ་བཤད་པ་ཐེངས་མ་དང་པོ་ཡིན་ད། བུ་མོ་གསོས་པ་ཡིན་ན་སེམས་ཁྲལ་ཞེ་དྲག་འདུག་རྗེས་མ་ངའི་བུ་མོས་ཅན་ཅུན་བཟོ་འདྲ་དེ་འདྲས་བཙལ་བ་ཡིན་ན། ང་དངོས་གནས་རླུང་གིས་སྐྱེལ་མ་རེད་པས། ཁྱོ་ག་བཙལ་བ་ཡིན་ན། ལྟ་ས་གཅིག་དགོས་རེད་པ། ཡང་མིན་ན་དངུལ་དགོས་རེད། ཡང་མིན་ན་ང་ཚོ་ཡག་པོ་བྱེད་དགོས་རེད། ཅན་ཅུན་བཟོ་འདྲ་དེ་འདྲས་ག་པར་ལྟ་ས་འདུག་ཅན་ཅུན་བཟོ་འདྲ་དེ་འདྲས་རྦད་དེ་ཨ་མས་རྐྱང་ལག་བཏང་བ་རེད། དེ་འདྲས་མནའ་མ་ཕྱིན་ན། ཨོ་ལེ། སྐུ་ཁམས་བཟང་། དགེ་རྒན་ཆེན་མོ་ཝང་ལགས། ང་ཏེ་ཕིང་སྨན་ལས་ཀྱི་ཚོང་ཤག་གི་འཐུས་མི་ཡིན། ཨོ་ལེ། སྐུ་ཁམས་བཟང་། ང་ཏེ་ཕིང་སྨན་ལས་ཀྱི་འཐུས་མི་ཡིན། ང་། ངས་ཁོ་ཚོ་ཚང་མ་ཁ་པར་བརྒྱབ་པ་དེ། ལས་ཀ་ཡོད་ཟེར་བྱས་ཡོང་ཐུབ་མི་འདུག་ཟེར་གི། ཁོ་ཚོས་ག་རེ་བཤད་མེད་ང་ཇུས་གཏོགས་མེད། ཁོ་ཚོ་ངའི་ལས་མི་མ་རེད། ཡིན་ནའི་རང་རེད། རང་གི་ལས་འགན་དེ་ཁོ་ཚོ་ཡོང་རུ་བཅུག་ཡ་དེ་རེད། ཁོ་ཚོ་མ་ཡོང་པ་ཡིན་ན་ང་ཐབས་ཤེས་ག་རེ་ཡོད་རེད། ཁོ་ཚོ་མ་ཡོང་པ་ཡིན་ན་རང་རྒྱུགས། རང་ལ་ཁ་པར་བརྒྱབ་ནས་མ་ལེན་པ་བྱས། ང་ཚོགས་འདུ་ཚོགས་ཀྱི་ཡོད། ད་ལྟ་ག་ཚོད་ཡོད། ཡང་སྙིང་ལས་ཀ་ཡོད་པས། ང་བྲེལ་བ་ཡོད་ད། ངའི་ཨ་མ་ལགས་དེ་རིང་ཐེབས་མཁན་རེད། ཕྱིན་ཕྱིན་པ་རེད། ཕྱི་རྒྱལ་གྱི་དབུ་འཛིན་ནི་མ་རེད། བང་སྒྲིག་ཅིག་རང་ཕེབས་སྐྱེལ་བྱུང་རེད་པས། ཡན་ཅེ། ག་རེ་བྱས་སོང་། ངས་ཨེམ་ཆིར་བཀའ་འདྲི་ཞུས་པ་ཡིན། ཨ་ཅག་ཅོ་ལ་སྣང་དག་མི་འདུག་ད་དུང་སྨན་ཆུ་ཉིན་གཅིག་བླུགས་པ་ཡིན་ན་དགོང་དག་ལོག་ཡག་འདུག་ཨ་ཅག་གིས་ཉིན་ཤས་ཤིག་བསྡད་བཅུག་རྩིས་འདུག་འདི་གསོལ་མགྲོན་ཁང་རེད་དགོངས་འདུག་གས། སྣང་བ་སྐྱིད་མདོག་ལ། ང་ནད་པའི་ནང་མི་རེད་ད། རང་གིས་རྣམ་འགྱུར་འདི་འདྲ་བསྟན་པ་ཡིན་ན་ང་ཞུ་གཏུག་རྒྱག་ཡིན། ང་རྣམ་འགྱུར་ད་ག་ཡིན། ཁྱེད་རང་ཞུ་གཏུག་སྐྱོན་ན། རེད། རྣམ་འགྱུར་ད་ག་རེད། གཙོ་བོ་དེ་ཅོ་ལགས་ཀྱིས་དུས་རྒྱུན་དེའི་སྙུང་གི་ཕ་གིའི་སྙུང་གི་སོང་ཙང་ད་རེས་ཨ་ཅག་གིས་སྐབས་འདི་དང་བསྟུན་བྱས་བརྟག་དཔྱད་ཡག་པོ་ཞིག་བྱེད་བཅུག་རྩིས་འདུག་བྱས་ན་ཁྱེད་རང་གིས་ཨ་ཅག་ལ་དགོངས་པ་ཐད་ནས་ཅོ་ལགས་ལ་ན་ཚ་མང་ཙམ་ཕོག་པ་ཤོག་ཡག་ཤོས་བྱུང་ན་ཉལ་ཁྲིའི་སྒང་ནས་བབས་མ་ཐུབ་ཡ་དེ་འདྲའི་ཕོག་པ་ཤོག་ཟེར་སྨོན་ལམ་རྒྱོབ་གསུངས། ཨ་ཅག་གིས་རང་ལ་ཕོག་ཐུག་ག་རེ་བཏང་བྱུང་། ངས་ཨ་ཅག་ལ་ཡག་ཡག་བྱས་པ་ཙམ་ཡིན། དགོངས་པ་བཞེས་ད། ཨ་ཅག་ཅོ་ན་མེད་ན་ཨ་ཅག་འཁྲིས་ལ་རྩུབ་པོ་བྱས་བསྡད་རེད་པས། ཁྱོ་ག་ཚང་མ་དེ་འདྲ་རེད་པ། རང་གིས་ཁྱོ་ག་དེ་འདྲས་ག་ཚོད་མཐོང་བྱུང་ཨ། གཅེན་གཅུང་པའི་ཁོང་ཁྲོ་ལངས་བྱུང་བས། ད་ཁྱེད་རང་གཉིས་སྤུ་གུ་མ་རེད་ད། རྩིས་འཁོར་རྒྱབ་མ་སྡོད། ཏག་ཏག་རེད་འདུག་གས། འདུག་ཐོར་གཏོང་ད། ཐོར་གཏོང་ད། ཐོར་གཏོང་ད་བྱས། ཝེ་ཝེ་ཝེ། ག་རེ་བྱས་སོང་། མཐོ་དྲགས་ཤག་མར་གཏོང་ད། ཨོ་ཡ། ད་འགྲིག་སོང་། ཁྲལ་ཞབས་ཞུ་ཁག་ལ། ལིའུ་ཡན་གྱིས་རང་ལ་འཕྲིན་ཐུང་ཞིག་བཏང་ཤག་ཐོག་མའི་རྩིས་མཐོ་དྲགས་ཤག་ཟེར་གི། ངས་བལྟས་པ་ཡིན། ག་དུས་གནས་ཚུལ་རེད། དང་པོ་རང་གཉིད་ཁུག་ཙང་ངས་ལབ་མེད། རང་གིས་ང་མ་བྱས་ན་དོན་དག་ཆུང་ཆུང་མ་རེད་པས། ངས་ལན་བརྒྱབ་ཡིན། ཐུག་སོང་བཤད་ཆོག་རེད་ལབ་ཡིན། ག་འདྲས་སེ་འདུག་ཡི་གེ་གཅིག་འོང་ཟེར་གི། ང་སྨན་ཁང་སླེབས་པའི་སྐོར་བཤད་མེད་པ། བཤད་མེད། རྗེས་མ་དོན་དག་དེའི་རིགས་ང་རང་ཐག་བཅད་བཅུག་རོགས། རང་གིས་ཐག་གཅོད་བྱས་ནས་ག་འདྲས་བྱེད་ཐུབ་རེད་ཨ། དེ་སྔོན་ལས་ཀ་མང་པོ་ཅིག་ངས་ཐག་གཅོད་བྱེད་དགོས་ཡོད་རེད་པ། མ་གཞི་ནས་མང་པོ་དེ་འདྲ་སུས་གཏོང་ཟེར་གི་འདུག་ཨ། ད་རང་ག་རེ་ཟེར་གི་ཡོད། ད་ལྟ་ལོ་རྒས་ཙང་གཟུགས་པོའི་ཨར་ལྡིང་མི་འདུག་རང་ག་རེ་བྱེད་པའི་ཁུལ་རེད། ཡང་དུག་ལོག་བརྗེས་རྗེས་རྣམ་པ་མི་འདྲ་ཞིག་སྟོན་གི་ཡོད་པས། གཅིན་སྙིའི་བུ་མོ་དེ་འདྲ་འདྲ་པོ་འདུག་གས། འདྲ་པོ་འདུག་འདྲ་ལ་དཔེ་རེད་ཤག་རྗེས་མ་ནས་ཀུང་སིའི་ལས་ཀ་སེམས་དེ་འདྲ་བཞག་མ་རེད། གཟུགས་པོ་གལ་ཆེ་གི་རེད་ད། ལས་ཀ་ཁག་ཅིག་བཞག་ཐུབ་ཡ་མི་འདུག་ག་བཞག་མ་ཐུབ་དེ་གས་ངས་བྱེད་གོ་ཡ། རང་གིས་ག་རེ་བྱུང་གི་ཡོད། ཨ་ཙི། དེ་སྔོན་ངས་རང་གི་སྐྱེ་དམན་བྱས། ད་དུང་གྲུ་གཉིས་བྱེད་དུས་ལས་ཀ་མང་པོ་ཅིག་ངས་བྱེད་ཀྱི་ཡོད་རེད་པ། དེ་ངའི་སྐོར་བཤད་བྱས་ག་རེ་བྱེད་ག་མ་གཞི་ནས་རང་གིས་ལིའུ་ཡན་ལ་ཁ་གཏད་བཅག་ཐུབ་མེད་པ། ངས་ཁ་གཏད་བཅག་ནས་འཚལ་གོ་ད་འོ་ན་རང་གིས་གླིང་ཧའེ་ཆང་འཚོལ་རྩིས་ཡོད་པས། ཨོ། ངའི་སྐོར་བཤད་ཡོད་པས། ཨ་ཙི། ཧའེ་ཆང་ཡོང་པས། ཆིན་ཧྭང་གིས་གསོལ་སོང་། ཡོང་གི་ཡིན་ཟེར་གི། ངས་ཡོང་མ་རེད་ཟེར་ལབ་ཡིན། ཨ་ལས། བྱས་ཙང་ཡོང་མ་རེད། དེ་ཡོང་པ་ཡིན་ན། ང་ནི་ངོ་ཤ་ཤིང་མེད། སྐད་ཆ་བཤད་ཁག་པོ་ཡོད་པ། རང་ཕྱིར་ཚོང་གི་གྲོས་མོལ་ཚོགས་འདུར་འགྲོ་ཉེན་པས། རང་ཉོན་ད། ངས་ཤེས་འདུག་ཨ། ག་འདྲས་འདུག་ཁྲུན་ལི་ཀོན་ཏུན་འགྲེམས་སྟོན་ཚད་ཡོད་ཀུང་སི། སྤྱི་ཁྱབ་སྤྱི་གཉེར་གྱི་ལས་རོགས་གླིང་ཧའེ་ལི། ཁ་པར་ཨང་གྲངས་15ཀླད་ཀོར། ང་མི་ཤེས་ད། ཝེ། དེ་འདྲས་བྱས་ན་ཡོང་ཡ་ཡོད་མ་རེད་ད། རྩ་ཐོག་ནས་ཡོང་མ་རེད། ཨ་ཅག་ཨ་ཅག་སློབ་གསོ་རྒྱོབ་ལ། སུས་བཤད་ནའི་ཕན་ཐོགས་མ་རེད། དོན་དག་འདི་འདུག་སེ་གཏན་འཁེལ་བ་ཡིན། ཝེ་ཧའེ་ལི། ངས་རང་ལ་བཤད་གོ། རང་ནང་ལ་བསྡད་འདོད་ཡོད་མ་རེད་རེད་པ། རང་ག་པར་ཕྱིན་ནའི་འགྲིག་རེད། རེད་དེ་ངའི་ཀུང་སི་རྩ་ཐོག་ནས་མ་ཡོང་རོགས་བྱེད། ཡོང་འདུག་གས། ཡ། ག་རེ་བཤད་ཡོད། རང་གི་ཀུང་སི་ཨེ། ཨོ། ཁྲུན་ལི་ཀུང་སི་ཟ། ལི་ཟེར་ངའི་མིང་རེད། ང་གཉིས་མཉམ་དུ་ཀུང་སི་ད་གསལ་བཤད་མ་བྱེད་ཤིག་ཨ་ཙི། སྔོན་ལ་ཞལ་ལག་མཆོད་དང་། ཞལ་ལག་མཆོད་ཤིག་མ་ཐོབ་ཅེས་མིག་དམར་འགྲོ་གི་རེད་པས། ཟ་འདོད་མེད་ན་མེད་པ་རེད། ང་འགྲོ་གི་ཡིན་ད། རང་ག་པར་འགྲོ་ག་ལས་ཀ་ཡོད། ཨ་ཙི་པི་ལ། ད་རེས་གཟའ་མཇུག་རེད་ད། རང་དཔྱིད་གསར་དུས་ཆེན་ལ་མི་དང་གན་རྒྱ་བཞག་ཡོད་ཟེར་གི་འདུག་ང་གཟའ་མཇུག་ལ་ལས་ཀ་ཏོག་ཙམ་ཡོད་པ་ག་རེ་ཡོད་རེད་ཨ། འགྲོ་གི་ཡིན་ད། རང་གི་པ་ཕ་མི་ཚེ་དེ་འཇོན་པོ་ཞེ་དྲག་ཡོད་མ་རེད་དེ། ང་ཡག་པོ་ཞེ་དྲག་བྱེད་ཀྱི་ཡོད། ངའི་ཁ་ལ་ཉན་གྱི་རེད་ལ་ཡིད་ལུགས་ཚུལ་ལྡན་རེད། འདི་དགེ་མཚན་རེད་ད། ཅན་ཅུན་སྐྱོ་པོ་ཡོད་ནའི་གལ་ཆེན་མ་རེད། འདི་སྐྱོ་པོའི་གནད་དོན་མ་རེད། གཙོ་བོ་དེ། མི་ལ་སེམས་ཁུར་བྱེད་ཤེས་མི་འདུག་བྱམས་པ་བྱེད་ཤེས་མི་འདུག་མིའི་ཆེད་དུ་བསམ་བློ་བཏང་ཤེས་མི་འདུག་ད་དུང་མིག་ལྟ་སྟངས་དེ་ཅིག་ལྟོས་དང་། མིས་ཤར་ལ་རྒྱུགས་ཟེར་ན་ནུབ་ལ་འགྲོ་མཁན་དེ་འདྲ་རེད་ཤག་བུ་མོ། ངས་རང་བཤད་འོང་། རང་ཁྱོ་ག་འཚོལ་ཡ་དེ་ང་ཚོར་གལ་དགོས་ཡོད་ཟེར་བ་མ་རེད། བརྩེ་དུང་མ་གཏོགས་གཞན་དག་དགོས་ཡ་ཡོད་མ་རེད། བརྩེ་དུང་ཟེར་ཡ་དེ་ཁ་ཡོད་ལག་ཡོད་རེད་མ་གཏོགས་ཁ་སྟོང་ཚིག་སྟོང་མ་རེད། ཤེས་སོང་ངས། རང་དང་ཅན་ཅུན་བར་ལ་ཚོར་སྣང་ཡོད་པ་ཙམ་རེད། རང་གིས་ཅན་ཅུན་ལ་ཚོར་སྣང་ཡག་པོ་ཡོད་རེད། ཅན་ཅུན་གྱིས་རང་ལ་ཁ་སྟོང་པོ་རྐྱང་བཤད། ཁ་སྟོང་པོ་བཤད་བྱས། རང་མི་ཚེ་གཅིག་དགའ་པོ་བྱུང་ན། ང་ཚིག་གཅིག་བཤད་ཡ་མེད། ངས་དངུལ་ཁ་གསབ་བྱེད་དགོས་བྱུང་ནའི་འགྲིག་པ། ཡིན་ནའི་ཅན་ཅུན་སྤུ་གུ་དེ་འདྲས་མ་རེད། དངོས་གནས་མ་རེད། ཅན་ཅུན་གྱིས་སོ་སོ་དགའ་པོ་བྱུང་ན་ཨ་ནི་རང་ལ་ག་རེ་ཡིན་ནའི་བྱེད་ཀྱི་རེད། སོ་སོ་དགའ་པོ་མ་བྱུང་ན་ཨ་ནི་རང་གི་ཚོར་སྣང་ལ་ལྟ་གི་མ་རེད་ད། ངས་རང་ལ་བཤད་འོང་། ཅན་ཅུན་ལ་རྒྱུད་དེ་ཁྲིད་ཤག་པ་ཕའི་རྒྱུད་ཁྲིད་ཤག་རང་ཅན་ཅུན་ཨ་མ་ནང་བཞིན་དེ་དུས་ངུ་དགོས་བསམ་ནའི་ངུ་སའི་རང་མ་རེད། ཡ། གན་རྒྱ་བྲིས་དུས། དངུལ་དེ་མར་ཁྲིད་ང་དེ་སྤྲོད། ཨ་མ་ལགས། ཁོང་ཚོའི་ནང་ནས་ཐག་ག་བྱེད་ཀྱི་རེད་བསམ་བྱུང་། ཕྲུ་གུའི་རྒྱབ་ནས་ཆར་བབས་ཡ་ཡོད་མ་རེད། ང་དང་རང་པ་ཕ་གྲོས་བསྡུར་བྱས་པ་ཡིན། ཁོང་ཚོའི་ནང་ནས་དངུལ་མ་བཏོན་ནའི་འགྲིག་ཤག་ཁང་པའི་བདག་དབང་ལག་ཁྱེར་སྒང་ལ་གསལ་བཤད་ཐུབ་མ་རེད། རང་ཉོན་ཞིག་ཁང་པའི་བདག་དབང་ལག་ཁྱེར་སྒང་ལ་རང་གི་མིང་བྲིས་དགོས་ཡོད། གོ་བྱུང་ངས། གང་ཅག་རང་གི་ཨ་ཅག་དེ་ཡིན་ན། དཔེ་རེད། སེམས་ལ་དངོས་གནས་གང་བསམ་རེད་ཤག་ཡང་སྙིང་ག་རེ་བྱེད་ཀྱི་ཡོད་པའི་ཁུལ་རེད། སྤྱི་ཁྱབ་གཅིག་གཉིས་དམིགས་བསལ་གྱི་ལས་རོགས་ཡིན་ན་ཅི། སོ་སོ་གོ་གནས་ཐོག་ཅིག་མིང་མ་བཏགས་པ་ག་རེ་ཡིན་ན། མགྱོགས་པོ། སྨན་པ་སྐད་བཏང་ཞིག་ད། ང་སྨན་ཆུ་བླུགས་མས་སྨན་ཁང་ནས་ཐོན་གྱི་ཡིན། ངའི་ཨ་ཅག་གིས་བློ་ཐག་བཅད་ཚར་ན་སུ་གཅིག་གིས་བཀག་ཐུབ་མ་རེད། སྨན་ཁང་ནས་ཐོན་ཡ་དེ་ད་ག་རེད། མོ་རང་ཡང་སྙིང་ག་རེ་བྱེད་ཀྱི་ཡོད་པའི་ཁུལ་རེད། རེད་བ། མོ་རང་ག་རེ་བསམ་གྱི་ཡོད་མེད་ངས་དངོས་གནས་ཤེས་མ་སོང་། ནང་ལ་ཡང་སྐྱིད་པོ་བྱས་བསྡད་ན་ག་རེ་ཡོད་རེད། མཛེས་ཆོས་རག་བྱས། མ་ཅང་རག་རྒྱབ་ལྗང་ཁུ་བྱུག་ཚོགས་རྒྱས་དེ་ད་ག་རེད་བ། ཁྱེད་རང་གིས་གསུང་ཡག་གི་འཚོ་བ་དེ་འདྲས་རང་གཤིས་གྱོང་པོ་ཡོད་པའི་བྱིའུ་གཅིག་ནས་སྐྱེལ་ཐུབ་མ་རེད། བྱིའུ་ཁ་ཤས་རླུང་འཛིན་ནང་སོན་འགྲིག་རེད། ཡིན་ནའི་ཁ་ཤས་ཡོང་མ་རེད། ངའི་ཨ་ཅག་ད་ག་རེད། རང་གི་ཨ་ཅག་གིས་དེ་འདྲས་བྱེད་མ་ཐུབ་ག་རེད། ཁྱེད་རང་སྨན་ཁང་ནང་ཉིན་ཤས་བཞུགས་པ་ལས་བཞུགས་ཐུབ་ཀྱི་ཡོད་མ་རེད། ཨ་ཅག་ཉིན་ལྟར་ནང་བཅུག་བཞག་པ་ཡིན་ན་ཡོང་གི་རེད་པས། ལས་ཀ་ཆགས། རང་གི་ཨ་ཅག་ཆོས་སྟོན་མཁན་རང་ཡིན་པས། རང་གིས་མོ་རང་ལིའུ་ཡན་ནང་བཞིན་ཚང་མར་བཀོད་པ་བཏང་མཁན་གྱི་བུད་མེད་འཇོན་ཐང་ཅན་ཞིག་བྱེད་བཅུག་རྩིས་ཡོད་པས། ཝེ། ངས་རང་ལ་སྐད་ཆ་དྲང་བཞག་བཤད་བྱས་ང་རའི་གྲོགས་པོ་བློ་ཐུབ་བརྩི་གི་ཡོད་ད། ང་གནོད་སྐྱེལ་གྱི་ཡོད་པས། ངས་ཁྱེད་རང་ལ་གནོད་ག་འདྲས་སེ་སྐྱེལ་ཆོག་མ་ཟད། ངའི་ཨ་ཅག་ལ་ལས་ཀ་བྱེད་ཡག་ཞིག་ཡོད་པ་ཡིན་ན་ཨ་ནི་ཉིན་ལྟར་ཁྱེད་རང་ལ་དོགས་པ་བྱེད་ཀྱི་མ་རེད། མོ་རང་གིས་འདི་འདྲས་བྱས་ངའི་སྲོག་བཅད་པ། ཝེ། ང་ད་ལྟ་རླངས་འཁོར་བཀག་བྱས་མེ་འཁོར་ཕར་ཚུར་རིང་པོ་ཡིན་ད། དགོས་མ་རེད། ངས་སྐྱེལ་ཆོག་ཅན་ཅུན་ག་པར་རེད་པས། ཨོ། རང་ལ་ག་ཚོད་འདུག་ཁ་སང་མི་འདུག་མོ་ཊ་སླེབས་རྗེས་ང་ཚོ་སྐྱེལ་ག་ཡོང་ཟེར་གི། ངས་ཡོང་མི་དགོས་ལབ་ཡིན། འདི་གས་རེད་པས། ཨོ། ང་རང་གི་ཨ་མ་རེད། ངས་རང་གནོད་སྐྱེལ་མ་རེད། ཅན་ཅུན་གྱིས་ང་ཡག་པོ་མི་འདུག་ཟེར་ནའི་གལ་མི་འདུག་རང་ལ་ཡག་པོ་བྱེད་རོགས་བྱས་ན་འགྲིག་པ། མི་ཚོ་གཉེན་ཉེ་བརྩིས། ང་དགྲ་བོ་བརྩི་གི་ཡོད་པས། དེ་འདྲ་བྱས་མེད། ད་དུང་མེད་ཟེར་ག་བྱས། ག་རེ་ཡིན་ནའི་ཤེས་ཀྱི་མི་འདུག་རང་གི་སེམས་ནང་ག་རེ་བསམ་མེད་ངས་ཁྱོན་ནས་ཤེས་ཀྱི་མི་འདུག་རང་ཆེ་བ་མེད་ནང་བཞིན་མ་བྱེད་ལ། པེ་ཅིན་བསྡད་རྗེས་མི་གང་བྱུང་མང་བྱུང་མཉམ་དུ་ཕྱིན། མཐའ་མ་དེ་པོར་ཏོ་ཞིག་མཉམ་དུ་ཕྱིན་པ་རེད། ཆུང་མས་དང་མི་དེ་འབྲེལ་བ་བཅད་པ་རེད། འདྲི་རྟགས་བཅད་པ་རེད། མི་ཕར་འདྲི་རྟགས་བཅད་པ་ཡིན་འགྲོ། ངས་རང་གི་ཨ་ཅག་ལ་ལབ་ཡིན། རང་ལ་དགའ་རོགས་མང་ཙམ་ངོ་སྤྲོད་བྱེད་རོགས་བྱས། ཡག་པོ་བྱུང་མ་བྱུང་ནས་འབྲིང་ཙམ་བྱུང་ན་འགྲིག་པ་ཟེར་ལབ་ཡིན། ད་རང་ཀུང་ཧྥང་ནང་བཞིན་མ་བྱེད་ལ། མཐའ་མ་དེ་ཁ་ཁ་བྱེད་རྒྱུ་མ་གཏོགས་རག་མ་རེད། ག་ལེ་བྱེད་ཨ། གསན་གཟིགས་གནང་གོ། ཁྱེད་ཚོའི་དེ་བུ་མོ་སྙིང་རྗེ་མོ་ལོ་ཆུང་ཆུང་མང་པོ་འདུག་ག་ལིའུ་ཡེ། དེ་སྔོན་དོན་དག་ལ་ང་ཁ་ན་མ་བྱེད་རོགས། རང་འདིར་ཡོང་རྗེས་དེ་ཚོ་བཤད་ག་ཡོང་པས། ཁྲོན་ཧྲན་ལ་ཤ། དོན་དག་མང་པོ་ཅིག་ང་རྩིས་སྤྲད་བྱུང་། དེ་སྔོན་ང་ཉམས་མྱོང་ཟེར་མཁན་མེད་ཙང་། རང་ཚིག་པ་མ་ཟ་ཨ། ཁྲོན་ཧྲན་གྱིས་ང་བཤད་བཤད་བཏང་བྱུང་། ན་ཚ་ཁ་ཤས་ཚབས་ཆེ་པོ་འདུག་གས། སྨན་ཁང་ལ་བསྡད་ཡོད་རེད། ཕ་སི་བསྡད་དགོས་བྱས་པ། འོ་རེད་ལིའུ་ཡེ། རང་བྲེལ་བ་ཡོད་པ་ངས་ཤེས་ཀྱི་ཡོད། ང་འདིར་ཡོང་ཡག་འདི། སྔོན་རྩིས་འདིའི་སྐོར་བཤད་ག་ཡོང་པ་ཡིན། རང་གིས་སྔོན་རྩིས་འདི་མཐོ་དྲགས་ཤག་ཟེར་གྱི་འདུག་བྱས་ན་རང་གིས་བྱས་ན་ག་འདྲ་བྱས་ན་འཚམ་པ་འདུག་ཨ། རང་ལྟ་ཅིག་ད། ཁྲུན་ཧྲེང་གིས་རྒྱུགས་ཟེར་གྱི་འདུག་གས། ཨོ་ཨོ། ངས་མགོ་ཚོས་མ་སོང་། ངས་དངོས་གནས་མགོ་ཚོས་མ་སོང་། མོ་རང་ངེས་པར་དུ་ལས་ཀ་འགྲོ་དགོས་ཡོད་ཟེར་ཡག་ག་རེ་ཡིན་ན་ཨ། བདེ་འཇགས་ཀྱི་ཚོར་སྣང་མེད་ཙང་རེད། ད་རེས་ཁྱེད་རང་གིས་ཁ་ཁ་གནང་ཡོད་མ་རེད། ཐུགས་སེམས་ཁུག་རེད། ཡིན་ནའི་རྗེས་མ། གལ་སྲིད་ཁྱེད་རང་སྡུག་རུས་མ་ཐུབ་པ་ཡིན་ན། ངས་རང་བཤད་གོ། ཁོ་རང་གིས་ད་དུང་དེ་འདྲས་བྱས་ན་ང་གཉིས་ཁ་ཁ་བྱེད་ཡག་མགྱོགས་པོ་ཡོད་རེད། གལ་སྲིད་ཁྱེད་རང་གིས་ངའི་ཨ་ཅག་ལ་བརྩེ་དུང་མེད་པ་ཡིན་ན་གནས་ཚུལ་འདི་འགྲིག་གི་མ་རེད། གལ་སྲིད་བརྩེ་དུང་ཡོད་པ་བྱས་མཉམ་དུ་འཚོ་བ་སྐྱེལ་འདོད་ཡོད་ན། ཁྱེད་རང་གིས་ཨ་ཅག་གི་ཚོར་སྣང་དེ་དགོངས་པ་ཏོག་ཙམ་བཞེས་དགོས་ཀྱི། ཨ་ཙི། རང་དེ་འདྲའི་བཤད་མཁན་ཡོད་རེད་པས། ངས་ཚོར་སྣང་ལ་བསམ་བློ་མ་བཏང་པ་ག་དུས་བྱས་སོང་། གལ་སྲིད་ངས་མོ་རང་ཚོར་སྣང་ལ་བསམ་བློ་མ་བཏང་པ་ཡིན་ན་ངས་ནང་ལ་ལོག་ཡོང་གི་མ་རེད། མོ་རང་རྒྱལ་ནའི་འདྲ་ངུས་ནའི་འདྲ་ང་རང་ག་རེ་བྱེད་འདོད་ཡོད་མེད་དེ་བྱེད་ཀྱི་རེད། གང་ལྟར་སྤུ་གུ་ནི་ཆེན་པོ་ཆགས་ཚར་བ་རེད། རེད་མ་རེད། ད་རྒན་རྒོན་དུ་ཆགས་ཚར་བ་རེད། འཇོན་པོ་རྒོད་པོ་བཏང་ཐུབ་ཡག་ག་རེ་ཡོད་རེད། བུ་མོ་ལོ་ཆུང་ཆུང་དང་མཛེས་པོ་གཅིག་གིས་ཁྱེད་རང་ལ་དགའ་པོ་བྱས་ནས། ཁྱེད་རང་གིས་ཨ་ཅག་དང་ཁ་ཁ་མ་བྱས་ཙང་། ཁྱེད་རང་གིས་ཨ་ཅག་ལ་ལག་དར་ཡོད་དགོངས་ཀྱི་འདུག་པས་ལགས། འོ་ན་ཨ་ཅག་ཚོར་སྣང་ལ་དགོངས་པ་བཞེས་མྱོང་མེད་པས། རྗེས་སུ་ལིན་ཧའེ་ཆང་། རང་གིས་ང་གཅིག་བཤད་ག་བྱེད། རང་ག་འདྲས་ཡོད། རང་གིས་སོ་སོ་པར་ཆས་བཅོས་ཙང་། རེད་པ། ཉིན་ལྟར་ག་ས་ག་ལ་པར་རྒྱག་ག་བྱེད། རང་གིས་མོ་ཊ་དེ་ཚོ་པར་རྒྱབ་དུས། ཁོ་ཚོས་དུག་ལོག་མང་ལོས་གོན་གྱི་ཡོད་རེད། རེད་པ། རང་པར་རྒྱབ་དུས་སྣང་བ་སྐྱིད་པོ་ཡོད་འགྲོ། ཡིན་ནའི་རང་གིས་ལིའུ་ཡན་ལ་ཚོར་སྣང་ལ་བསམ་བློ་བཏང་པས། ད་དུང་ང་གཅིག་བཤད་ག་བྱེད། ཨ་ཙི། རང་སྡོད་ད། སྐོར་བཤད་དང་ཁ་པར་སླེབས་བྱུང་ང་། ལིའུ་ཡན་ཁ་པར་རེད་ཤག་ཝེ། ཁྱེད་གཉིས་ལིའུ་ལགས། ཁྲུན་ཧྲེང་། ན་གི་འདུག་གས། ཉེན་ཁ་ཆེན་པོ་མི་འདུག་ག་ངས་རང་ཅིག་དྲི་ཡ་ཡོད། ཕྱི་དྲོ་རང་བཟའ་ཟླས་ང་འཚོལ་ག་སླེབས་བྱུང་། རང་གིས་ཧ་གོ་བྱུང་ངས། ལགས། ཁྱེད་རང་འཚོལ་ག་སླེབས་བྱུང་ལགས། ཨ་ཙི། ཁྱེད་རང་གིས་ཡ་མ་གནང་མ་གཏོགས། མོ་རང་ལ་མོ་ནད་རླུང་ཚབས་ཕོག་ཡོད་རེད་ལ། རྒན་རྒོན་གྱི་ཀླད་ནད་ཕོག་ཡོད་རེད། རེད་རེད། ངས་ཤེས་སོང་། ངས་སྔོན་རྩིས་དེ་བཟོ་བཅོས་བྱས་བྱས་ཁྱེད་རང་ལ་སྤྱན་འབུལ་ཞུ་གི་ཡིན། ལགས་སོ། ཨ་ཙི། ཁྱེད་རང་གིས་ཐུགས་ཁུར་གནང་བ་ཐུགས་རྗེ་ཆེ། ང་སྣང་དག་མི་འདུག་ཧའེ་ཆང་མཉམ་དུ་ཨ་རག་འཐུང་ཡ་མང་དྲགས་པ་ཙམ་རེད། ཧའེ་ཆང་ལགས། སྣང་དག་མི་འདུག་ཐང་ཐག་ཆོད་རེད་ཤག་ཧའེ་ཆང་ངའི་འཁྲིས་ལ་ཡོད། ཁྱེད་རང་གིས་བཀའ་མོལ་གསུངས་དང་། རང་ལོག་ཡོང་པས། ལོག་ལས་ལོག་མེད་པ། རང་གི་ཨ་ཅག་གིས་འཚོལ་ག་སླེབས་བྱུང་། རང་གི་ཨ་ཅག་ག་རེ་བྱས་པ་རེད་ཨ། རང་གི་ཨ་ཅག་ཅིག་ལྟོས་དང་། ཟིང་འདི་འདྲས་ལངས་མཁན་ཡོད་རེད་པས་ཨ་ནི། མོ་རང་ཞེ་པོ་ཅིག་ཡིན་བསམ་གྱི་ཡོད་རེད་པས། སྟབས་ཡག་ནི་ལིའུ་ཡན་རེད་མ་གཏོགས། མི་གཞན་དག་ཡིན་པ་ཡིན་ན་ཁ་པར་ཙམ་ཅིག་རྒྱག་གི་མ་རེད། དོན་དག་དེ་རྩིས་མེད་ལ་བཏང་གི་རེད། ཁ་ཤུགས་དེ་འདྲའི་ཁྱེར་བྱས་སྔོན་རྩིས་སྐད་ཆ་དྲི་མཁན་སུ་ཡོད་རེད། ག་རེ་བྱས་སོང་། ཙོང་ལགས། ག་རེ་བྱས་སོང་ཨ་དེ་འདྲས། ང་ཕྱི་དྲོ་ཁྱུག་ཙམ་ཕྱིན་པ་དེ་འདྲས་བྱེད་དགོས་འདུག་གས། དེ་སྔོན་རང་གིས་ཉིན་གང་ཉིན་གང་ང་པའི་ནང་ལ་གཡུགས་བཞག་ནས་ངས་གང་ཤེས་མེད་ད། ཝེ་ཧ་ལེ། རང་གི་ལས་ཀ་དེ་བྱུང་མ་རེད། ནང་ལ་ཡང་ཡག་པོ་བྱས་བསྡད་བྱས། ང་རྙོག་དྲ་དོད་པོ་མ་བཟོས་ན་ཡོང་འདུག་གས། ག་རེ་བྱས་པ་རེད་ཨ། རླུང་ག་རེ་ལྡིང་དགོས་རེད། ཙོང་ལགས། བཀའ་མོལ་ཡོད་ན་ཡག་པོ་བྱས་གསུངས་དང་། ངའི་ཨ་ཅག་གིས་ཁྱེད་རང་དཀའ་ངལ་སེལ་རོགས་བྱེད་དགོས་བསམ་པ་རེད། དེ་དཀའ་ངལ་སེལ་རོགས་རེད་པས། རྙོག་དྲ་བཟོས་པ་རང་རེད་པ། ཕན་ཐོགས་ཀྱི་མེད་པའི་གནོད་སྐྱེལ་གྱི། ཝེ། ཨ་མ། ང་ད་ལྟ་ཀུང་སིར་ཡོད། ག་རེ་བྱས་སོང་། དངུལ་ཁུག་ཡ་ག་རེ་བྱས་སོང་། ལིའུ་ཡན་ཟེར་མཁན་དེ་དེ་འདྲའི་ཞེ་དྲག་ཚ་ལ། ང་ལ་རྣམ་འགྱུར་ཡག་པོ་ཞེ་པོ་ཅིག་བསྟན་གྱི། ད་དུང་། ཕར་ལོག་ཅིག་བསམ་ཡག་པོ་བཏང་དགོས་ཟེར་གྱི། དེ་འདྲ་བྱེད་མཁན་ཡོད་རེད་པས། རྒྱབ་མདུན་རྣམ་འགྱུར་མ་འདྲ་བསྟན་མཁན་དེ་ཚོ་ཚིག་པ་རེད་ཟེར་གྱི། སྐད་ཆ་དྲང་པོ་བཤད་ན་ཤེས་ཀྱི་རེད་པས། རང་ཅིག་ལྟོས་དང་། མིས་རང་ལ་ཡ། བཟང་ངན་ག་རེ་བྱེད་ཀྱི་ཡོད་མེད་དང་། འཛེམ་ལ་སོགས་པ་ག་རེ་བྱེད་ཀྱི་ཡོད་མེད་མ་ཤེས་གོང་ནས་ད་དུང་སྐད་ཆ་བཤད་ག་འགྲོ་བ་བྱས། རང་གིས་སྐད་ཆ་ག་རེ་བྱེད་ཀྱི་ཡོད། ང་དངོས་གནས་མགོ་ཚོས་མ་སོང་། གལ་སྲིད་ང་དང་སྐད་ཆ་བྱེད་འདོད་མེད་ན་ཁ་ཐུག་བཤད་ན་དག་རེད། ད་དུང་རྣམ་འགྱུར་ཡག་པོ་དེ་འདྲས་བསྟན་ག་བྱས། ད་དུང་སོ་སོ་མཁས་པ་ཞུ་གི་ཡོད་མདོག་བྱེད་འདུག་གས། ཨོ། དེ་ཆེད་ལས་མཁས་པ་ས་ཤེས་ཀྱི་ཡོད་པས། ག་རེ་ཆེད་ལས། གད་མོ་ག་རེ་བགད་ཡག་འདུག་ཨ་ཅག་རང་ངལ་རྩོལ་མི་མང་སོང་ཙང་། ཚལ་ཁྲོམ་ལ་ཕྱིན་རྗེས་ཚོང་པ་དེ་ཚོ་དང་གོང་ཚད་རྩོད་རྒྱུ་ཙམ་ཞིག་རེད། ད་དུང་སྔོན་རྩིས་སྐོར་བཤད་བྱས་ག་རེ་བྱེད་ག་སྔོན་རྩིས་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། སྐད་ཆ་དེ་ང་དགའ་བསུ་བཅུག་གི་ཡིན་ད། ཀྲུང་ཏན་ཁང་སྐོར་གྱི་དཔྱད་གཞི་ང་སྤྲོད་ད། བསམ་བློ་ག་རེ་གཏོང་གི་ཡོད། ལེ་སི། ལས་རྟགས་བྱས་ཤག་ང་ཚོ་ལོག་རྒྱུག་ཁྲི་10་ཨེ། མང་པོ་དེ་འདྲས་ཤོར་བ་རེད་པས། ཉི་མ་གསུམ་ནང་ཚུད་ནང་ལ་དངུལ་སྤྲད་མ་ཐུབ་ན་ངའི་པ་ཕ་ཐར་པ་བཏང་མེད་ཟེར་ས། ག་རེ། བྱས་ན་པེ་ཅིན་ལ་གཡོལ་ཆགས་ཤོག་ལབ་ན། ཡ་ཆུ། ཡ། ངའི་དེ་ཁྲི་5་ཡོད། རང་སྔོན་ལ་ཉོ་དང་། ཨ་ནི་རང་ཁང་པ་ཉོ་ཡ་ག་འདྲ་བྱེད་ག་གང་ལྟར་གན་རྒྱ་བཞག་དུས་མ་གཏོགས་དངུལ་སྤྲད་མ་རེད། ཉིན་ཤས་ཤིག་རྒྱབ་རྒྱུ་རེད། ད་དུང་ཁྲི་5་ཡོད་རེད་པ། ག་འདྲ་བྱེད་ག་ཡང་མིན་ན་ལིའུ་ཡན་ལ་གཡར་དང་ལབ་ན། ཡག་པོ་ཡོད་མ་རེད། རང་གིས་ལིང་ཧན་ཞང་ལ་ཅིག་གཡར་ན་ཡོང་འདུག་གས། ལིང་ཧན་ཞང་ལ་དངུལ་ག་པར་ཡོད་རེད། ལིང་ཧན་ཞང་ཨ་ཅག་ཁྱོ་ག་དངུལ་མང་པོ་ཡོད་རེད། སྔོན་རྩིས་ཀྱི་གསང་ཨང་གྲངས་ང་ལབ་དང་། སྨན་ཁང་ནང་ལ་ལྟོ་ཆས་ཡོད་རེད་ད། བསམ་ཤེས་མ་ཐོག་མ་བྱེད་ད། ཁྱེད་རང་ག་རེ་གསུང་གི་ཡོད་རེད། མ་གཞི་ནས་ད་ག་རེད་པ། ཝེ་པི་ནད་ཁང་ནང་ལ་ལྟོ་ཆས་ཡོད་རེད། མ་ཚད་འཚོ་བཅུད་ཆེན་མོ་གིས་སྦྱོར་རྩ་བྱས་པ་ཀྱང་རེད། འདི་འགྲིག་གི་མ་རེད། མོ་ཊ་ཞིག་གླས་བྱས་སྐྱེལ་ག་རྒྱུག་ཨ། ཞོར་ལ་ལན་ཅེ་ལ་ལྟ་ཙམ་བྱས། མོ་རང་གི་ཨ་མ་འགྲོ་དུས་རང་གིས་སྐྱེལ་ཙམ་མ་བྱས་བྱས་འདི་མ་འགྲིག་པ་ཅིག་རེད་ད། ཤེས་ཀྱི་ཡོད་པས། ལན་ཅེ་ལ་ལྟ་ག་ཕྱིན། ཁང་པ་ཉོ་ཡག་སྐོར་དེ་སྐད་ཆ་ཞིག་བྱེད་ཞུ་རེད་པ། ཚར་སོང་ན་རང་ནད་ཁང་ལ་ཕྱིན་བྱས་ཁ་ལག་དེ་སྐྱེལ་ག་རྒྱུག་ད། གོ་བྱུང་ངས། ང་ཁོང་ཚོ་སུན་གི། སྐད་ཆ་ཡག་ཚིག་གཉིས་བཤད་ན་ག་ཅིག་འདུག་ཨ། ང་ཁོང་ཚོ་སུན་གི་བྱས། གཟུགས་རིང་ནས་ཞྭ་མོ་འོག་ལ་རེད་ད། ང་ཁོང་ཚོའི་ནང་ལ་ནི་བསྡད་མེད། ང་ཁོང་ཚོ་ནང་བསྡད་ཀྱི་ཡོད་རེད་པས། ཨ་ཙི་བུ། ཨ་མས་རང་ལ་བཤད་འོ། གནས་ལུགས་རྒྱུ་མཚན་འདི་འདུག་སེ་རེད། དེ་སུས་ཨ་མ་ལགས་ཁྱེད་རང་གིས་ག་རེ་གསུང་རྩིས་མེད་ངས་ཤེས་ཀྱི། ཁྱེད་རང་གིས། རང་གིས་ཁ་ལག་སྐྱེལ་ག་འགྲོ་ཡ་དེ་སེམས་པའི་མཚོན་བྱེད་ཙམ་རེད་གསུང་རྩིས་ཡོད་རེད་པ། ད་ག་རེད་པ། ཁ་སང་ངས་དྲ་ཐོག་ནས་སློབ་གྲྭ་ཆེན་མོ་བ་བུ་མོ་གཅིག་གིས་ཚིག་དེ་འདྲའི་རྩོམ་པ་མཐོང་བྱུང་། ཨོ། འཇིག་རྟེན་འདིའི་སྒང་ལ་ཟུར་མོ་སྐྱིད། ཟུར་མོ་བྱས་ན་ནོར་བུ་འདྲ། ཕྱུག་བདག་པང་ནང་འཛུལ་ན་བདེ་སྐྱིད་ལོངས་སྤྱོད་རྫོགས་མཐའ་མེད། ཆོབ་ཚ་གཏོང་ཨ། ཅོ་ཁྲོ་ལ་དཔེ་རེད་ཤག་བདེ་སྐྱིད་རྫོགས་མཐའ་མེད་ཟེར་བ་ཆེ། ཕྱུག་བདག་ཚང་མ་གླེན་པ་རེད་བསམ་གྱི་ཡོད་རེད་པས། མོ་རང་གི་ལང་ཚོ་དང་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རེད། ཕྱུག་བདག་དེ་ཚོས་དངུལ་འཕྲོ་བརླག་གཏོང་གི་ཡོད་རེད། མི་ཚང་མས་ལག་པས་བཟོས་པ་དེ་འཕྲུལ་འཁོར་གྱིས་བཟོས་པ་ལས་གོང་ཆེ་ཡོད་རེད་ཟེར་གྱི་མི་འདུག་པས། གོང་ཆེ་ཡག་རྒྱུ་མཚན་ག་རེ། དེ་མིའི་ལག་པས་བཟོས་ཙང་བྱས་པ་རེད། རེད། སོ་སོ་མིའི་ཟུར་མོ་བྱེད་ཐུབ་ཙང་ཁྱི་ཞབས་ཕྱི་རག་ཞིག་བསམ་གྱི་ཡོད་རེད་པས། དོན་དངོས་ཐོག་གྱོང་རག་པ་རེད། རེད་པས། རིན་ཆེན་དུས་ཚོད་གསེར་ལས་དཀོན། གསེར་གྱིས་དུས་ཚོད་ཉོ་མི་ཐུབ་བྱས་པ་རེད། རེད་མ་རེད། རང་གིས་ག་རེ་འཕྲོ་བརླག་གཏོང་གི་ཡོད་རེད། རང་གི་ལང་ཚོ་དང་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རེད། ཕྱུག་བདག་དེ་ཚོས་དངུལ་འཕྲོ་བརླག་གཏོང་གི་ཡོད་རེད། རེད་མ་རེད། ལང་ཚོ་འདས་ལོག་རྒྱག་ཡ་མེད། དུས་ཚོད་ལོག་ཞིག་ཟེར་ཡ་ཡོད་མ་རེད། ཡིན་ནའི་དངུལ་ཟེར་ཡ་དེ་ད་དུང་རག་ཐབས་བྱེད་ཐུབ་ཀྱི་རེད། ངས་བྱས་ན་ཟུར་མོ་བྱས་ན་ཁེ་བཟང་མང་པོ་རག་འདུག་ཨ། ཨ་ཙི། ཡ། ཡ། ཨ་ཙི་གཅེན་གཅུང་ཡོད་པས། ཨོ། ངས་རང་ཨ་མ་ཁ་ལག་རྒྱག་ག་མ་ཡོང་ཟེར་ལབ་ཡིན། ངའི་ཨ་མ་ལགས་ཁོང་གིས་སོ་སོས་བཟོས་པ་ཡིན་ན། ངས་ཁ་ལག་མངགས་པ་ཡིན། མ་རེད། རང་གིས་ངའི་ཅོ་ཅོ་མངགས་པ་དེ་ནད་པའི་ཁ་ལག་རེད། ཡ་ཡ་ཡ། སྡོད་དང་། སྡོད་དང་སྡོད་དང་། འདི་ང་ཁྱེར་ཤོག་དང་། ཨ་ཙི་ཨ་ཡེ། ད་རང་ངལ་གསོ་ཏོག་ཙམ་རྒྱོབ་དང་། དེ་ངས་གོས་འཁྲུད་འཕྲུལ་འཁོར་ནང་བཀྲུས་བཞག་འོ། མི་དགོས་མི་དགོས། འཁྲུ་མི་དགོས། ངས་དུག་ལོག་དེ་གའི་སྐམ་འཁྲུད་ཁང་ལ་སྐྱེལ་ཡ་ཡིན། ཇུས་གཏོགས་བྱེད་མ་རེད། ཡོ་ཤི། བྱས་ན་འབྲས་ཐུག་བཏུང་གས་རང་དཀའ་ལས་ཞེ་པོ་ཁག་ཤག་ངས་རང་འབྲས་ཐུག་ཞིག་དགོས་འོ། ཕྱི་ལ་འབྲས་ཐུག་ཡོད་རེད། ཕྱི་ནས་དགོས་ལབ་དང་། ཆི་ཧྭ། ཕྲུ་གུའི་ཆེད་དུ་རང་གིས་གང་ཡོང་ཅི་ཡོང་བྱས་པ་རེད། ཁང་པ་ཉོ་ཐུབ་ན་ཉོས། ཉོ་མ་ཐུབ་ན་ཐབས་ཤེས་ག་རེ་ཡོད་རེད། ཁྱིམ་བདག་མང་པོ་ཞིག་ཁང་པ་ཉོ་ཡག་ཆེད་དུ་དངུལ་ཕར་ཡར་ཚུར་ཡར་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། རང་གིས་བཤད་པ་ནོར་མ་སོང་། ཡིན་ནའི། ཕྲུ་གུ་སོ་སོའི་རེད་པ། ཕྲུ་གུའི་ཆེད་དུ་ཕ་མས་ག་རེ་བྱེད་དགོས་བྱུང་ནའི་བྱེད་རྒྱུ་རེད། ཡིན་ད་ཡིན་ད། ཟས་དེ་ནས་ཟོ་ད། ཝེ། རང་ག་རེ་བྱེད་ཀྱི་ཡོད། ལྟོ་ཆས་ཟས་པས། ཨོ། ལན་ཅེ་རང་ཏོག་ཙམ་སྒུག་ཨ། ཝེ། ལན་ཅེ། ང་ཡིན། རང་ད་ལྟ་ལམ་སང་ཚུར་ཤོག་ད། ངས་ཆུ་ཤེལ་ཁ་ཟས་དེ་འཁྱེར་ཡོད། དངོས་གནས་སྙིང་རྗེ་མོ་ཞེ་དྲག་ཡོད། མགྱོགས་པོ་ཤོག་ཨ། ཡོང་ཨ། ཐུག་ནས་བཤད་ཆོག་རེད། སྡོད་ཨ། ཆི་ཧྭ། ཨོ། ངས་དངོས་གནས་རང་ལ་བསམ་བཏང་གི་ཡོད། རང་ངའི་ཁ་ལ་ཉོན་ཞིག་གཅེན་གཅུང་ཁྲིད་བྱས་ཕ་ཡུལ་ལོག་རྒྱུགས། ངས་བཤད་པ་ཉན་གྱི་རེད་པས། ཚང་མ་གཅེན་གཅུང་ཁ་ལ་ཉན་དགོས་རེད། སོ་སོའི་འདོད་པ་བྱེད་ཟེར། སོ་སོའི་འདོད་པ་བྱས་ན་མནའ་མའི་ཁ་ལ་ཉན་སྟངས་ཆགས་རེད། མནའ་མ་རང་གི་སྐྱེ་མགྱོགས་དང་གསོན་མགྱོགས་ནི་མ་རེད། རང་དང་བློ་རྩེ་གཅིག་སྒྲིལ་བྱེད་རེད་པས། གལ་སྲིད་རང་ལ་དབང་ཆ་དང་འཇོན་ཐང་ཡོད་ན་ཨ་ནི་མནའ་མས་རང་ལ་དཔལ་ལས་མཁྲེགས་པོ་རེད། གལ་སྲིད་རང་ལ་ག་གེ་མེད་ན་རྗེས་མ་བུ་ལ་རེ་བ་ཚང་མ་བཅོལ་ཡོང་མ་རེད་པས། ཨ་ནི་མནའ་མ་དང་རང་གི་བར་ལ་འགལ་ཟླ་ཆེ་རུ་འགྲོ་གི་རེད། བྱས་ཙང་ད་ག་རེ་བྱ། བུ་གསོས་པ་དཀའ་ལས་ག་ཚོད་ཡོད་རེད། བུ་གསོས་པ་ཡིན་ན། མནའ་མ་དཔལ་ལས་བཤད་དགོས་མ་ཚད་མནའ་མའི་ཨ་མ་ལ་དཔལ་ལས་བཤད་དགོས་ཀྱི། དངོས་གནས་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ཁ་ཟས་དེ་རང་ལ་དག་པར་གདའ། ད་བྱས་ན། ཚལ་པ་ཞིག་བྱས། ཡར་ཟེར་ཡ་ག་རེ་ཡོད་རེད། ལངས་མ་རེད། དགོངས་མ་ཚོམ། ཝེ། ང་ལན་ཅེ་ཡིན། ཁང་པ་ཉོ་ཡག་གན་རྒྱ་ཁོང་ཚོས་བལྟས་སོང་། ཡོང་གི་རེད་ཟེར་གི། སང་ཉིན་གན་རྒྱ་བཞག་ཡག་རེད་ཤག་ཁྱེད་རང་སང་ཉིན་ག་དུས་དུས་ཚོད་ཡོད། སང་ཉིན་ལ། བྱས་ན་ངས་བསམ་བློ་བཏང་། བཀའ་འདྲི་ཞུ་ཡག་ཞིག་ཡོད། གན་རྒྱ་བཞག་དུས་ཡིན་གཅིག་ཐོག་མའི་དངུལ་དེ་སྤྲད་དགོས་རེད་པས། གན་རྒྱའི་ནང་འདུག་གཏན་འབེབས་བྱས་ཡོད་རེད། གན་རྒྱ་བཞག་པའི་ཉིན་དེ་ངས་ཁྲི་5་སྤྲད། དེ་ནས་འགྲོ་ལུགས་གཉེར་དགོས་རེད། དངུལ་འབུལ་ཆོག་མཆན་མ་ཐོབ་གོང་ལ་འགྲོ་ལུགས་གཉེར་ཡག་དངུལ་ཚང་མ་སྤྲད་ཚར་དགོས་རེད། ཨ་ཙི། སང་ཉིན་ང་དུས་ཚོད་མེད། ཡང་མིན་ན། ངས་ཁྱེད་རང་ལ་ཞལ་པར་ཕུལ་ཆོག་ཡོང་གི་འདུག་གས། རབ་བྱུང་ན་སང་ཉིན་ན། ད་དངུལ་སྤྲད་ཚར་ན་ཐུར་བསྡད་ཡོང་གི་རེད། ངས་ཁྱེད་རང་ལ་ཞལ་པར་ཕུལ་ཆོག་ད་ནི་ང་བྲེལ་བ་ཏོག་ཙམ་ཡོད། ཁྱེད་གཉིས་ལས་ཀ་ཡོད་པས། ལས་ཀ་ཡོད་ན་སྔོན་ལ་རྒྱུགས་ཤིག་བྱས་ན་ང་ཚོ་འགྲོ་གི་ཡིན་ད། རྒྱུགས་ཤིག་ཡ་ཡ། ཨོ་ལགས། སྐུ་ངལ་ཡག་གསོས་གནང་ལགས། ཡ་ཡ་ཡ་ཇོ་ཨ། ཨ་མ་ལགས་ལ་ཡག་ཞུ་ཟེར་རོ། རྒྱུགས་ཨ། ལགས་སོ། རྒྱུགས་ཤིག་རྒྱུགས་ཤིག་ཨ་ཅག་ལགས་ཞུ་ཨ། རྒྱུགས་ཨ། འགྲོ། ག་རེ་བྱས་སོང་། ཨ། ང་འགྲོ་གི་ཡིན་ད། ཡ། འགྲོ་ཉེན་ཡིན་པས། ཁྱེད་རང་སེམས་ཤུགས་ཤིག་ནད་པ་རེད་པ། ད་ཡོང་མི་འདུག་འདུག་སེ་ཉལ་བསྡད་ན་ཨར་ཏིང་མི་འདུག་བྱམས་སེ་བྱེད་ཀྱི་ཡིན། ད་འགྲོ་ཉེན་ཡིན་པ་ཨ། ང་མེ་ཏོག་ལྡུམ་རའི་ཟུར་ལ་བྱམས་སེ་བྱེད་ཀྱི་ཡིན། ཝེ། དུ་སོ་རྒྱབ་ལ། སང་ཉིན་ནང་ལོག་ཡོང་ང་ཡོང་ང་། འགྲོ། རང་ག་ལེར་རྒྱུགས་ཨ། ཡོང་ང་། ཧ་ཅང་། ག་ལེར་ཁྲིད་ཨ། ཨ་སྐྱོར་མོ། ངས་རང་ཕ་སི་སྐྱེལ་རོགས། བྱས་ན་ང་ག་འདྲ་བྱེད་དགོས་རེད། ཞེ་པོ་ངུ་གི། ཨ་ལེ། ངུས་པ་ཡིན་ན་ལམ་སང་སྤྲད་དགོས་རེད་པས། རང་ལ་མེད་ཟེར་ཤེས་ཀྱི་མི་འདུག་གས། ང་ཁང་པ་ཉོ་མཁན་ཡིན་པ་ཧ་གོ་ཙང་དངུལ་ཡོད་པ་ཤེས་ཀྱི་རེད། བར་མི་མོ་རང་གིས་བྱས་པ་རེད། མོ་རང་ལ་ཕྱུག་བདག་ཟེར་མཁན་མ་རེད་པས། མི་དེ་དང་སྔ་ས་ནས་འཕྲོད་བཞག་ མོ་རང་ཉེ་འགྲམ་གྱི་མི་ཚང་མ་དངུལ་ཡོད་པ་རྐྱང་རེད། ཁོ་ཚོར་སྡུག་བསྔལ་མ་དྲངས་པ་བྱས། རང་ལ་དྲང་ཡག་ག་རེད། ངས་བལྟས་ན་རང་དངོས་གནས། ཨ་ཙི་ད་འགྲིག་ཤག་འགྲིག་ཤག་དངོས་གནས་ཡ་ཚ་ད་དེ་ཡས་བཤད་ན་ཕན་ག་རེ་ཐོགས་རེད། ད་འོ་ན་རང་ཤོད་དང་ཁང་པ་ཉོ་ཡག་དེ་ག་འདྲས་བྱེད་ག་ཧ་ཐོན་ཉོ་མེད། ཉོ་གི་མེད་ཟེར་རང་གི་ལས་ལ་འདོད་ལ། རང་སྐད་རྒྱབ་ཡག་ག་རེ་འདུག་ཨ། ངས་རང་བཤད་འོ། དངུལ་དེ་ཡིས་ངའི་ཨ་མ་ལགས་ཡང་ང་སྤྲད་བཅུག་རང་ག་ཅི་ག་ངས་ཇུས་མེད་བྱེད་ཇུས་བྱེད་པ་ཟེར་ཤོག་ཅན་ཅུན། ཁྱེད་རང་གཉིས་ག་རེ་བྱས་པ་རེད། འཆམ་ཆོག་ཆོག་ཁྲོས་ཆོག་ཆོག་དེ་འདྲས། རང་གིས་རང་གིས་ཟེར་ཡག་གི། ལན་གཅིག་ལ་དངུལ་གཡར་མཁན་གྱི་བུ་མོ་དེའི་མིང་ལ་ཆུང་མེ་ཟེར་གྱི་འདུག་གས། ཁྱེད་རང་གིས་ངོ་ཤེས་ཀྱི་ཡོད་པས། ཨོ། ངོ་ཤེས་མདོག་ཁ་པོ་རེད། ཁྱེད་རང་ཁང་བདག་རེད་པ། རེད། གཞོན་ནུ་དེ་ཚོ་སྤྱི་ཚོགས་ཐོག་ལ་རྐང་པ་བརྟན་པོ་བཙུགས་དགོས་བསམ་ན་ལས་སླ་པོ་ཡོད་མ་རེད་ད། རེད། ང་ཚོ་ཚང་མ་གཞོན་ནུ་རེད། དཀའ་ངལ་མེད་པ་སུ་ཡོད་རེད། ངས་ལན་གཅིག་ལ་དངུལ་གཡར་མ་བཅུག་ཡ་དེ་ངའི་སེམས་ན་བྱས་མ་རེད་ད། དགའ་ཉེ་ཕན་ཚུན་དངུལ་གཡར་ཡ་དེ་ངོ་ཤེས་ཐག་པ་རེད། རེད། ངས་ལན་གཅིག་མོ་རང་ཆུང་མེ་དང་ངོ་ཤེས་བཅུག་འདོད་མི་འདུག་ལ། གྲོགས་པོ་བྱེད་བཅུག་འདོད་མི་འདུག་ཆུང་མེ་ཟེར་མཁན་བུ་མོ་དེ་སྒེར་སེམས་ཚ་པོ་ཞེ་པོ་ཡོད་རེད། མོ་རང་ལ་དཀའ་ངལ་འཕྲད་པ་དང་ང་ཚོར་རོགས་པ་བྱེད་ཀྱི་ཡོད། ང་ཚོར་དཀའ་ངལ་འཕྲད་དུས་མོ་རང་གིས་སྙིང་རྗེ་བྱེད་དགོས་མ་གཏོགས་རོགས་པ་བྱེད་ཐུབ་ནའི་བྱེད་ཀྱི་མ་རེད། ང་ཚོ་ངོ་ཤེས་བྱས་ལོ་མང་པོ་འགྲོ་གི། མོ་རང་ཉེ་འགྲམ་གྱི་མི་དེ་ཚོ་ང་ཚོས་ངོ་ཤེས་པ་སུ་གཅིག་མེད། ང་ཚོའི་འཁྲིས་ཀྱི་མི་དེ་ཚོ་མོ་རང་གིས་ཚང་མ་ངོ་ཤེས་ཀྱི་རེད། སྐུ་ཁམས་བཟང་། ངས་ཁྱེར་འོང་། གནམ་གྲུའི་པ་སེ་གཏན་འཁེལ་སོང་། ཕྱི་དྲོ་ཆུ་ཚོད་3པ་རེད་ཤག་ཆུ་ཚོད་7པར་བསྒྱུར། མ་རེད། 9པར་བསྒྱུར། གནམ་གྲུ་མཐའ་མ་དེ་ག་དུས་རེད་དོ། 9པ་རེད་ཤག་བྱས་ན་9པ་བྱེད། དེ་རིང་ངའི་བུའི་སྐྱེས་སྐར་རེད། དགོང་དག་མཉམ་དུ་ཁ་ལག་ཟས་ན་མ་གཏོགས་གནས་ཚུལ་ངས་ཤེས་སོང་། ཝེ། ཨ་མ། ངས་50000བསྐུར་བ་ཡིན། ཨ་མ་དེ་གས་ངས་ཐབས་ཤེས་བཏང་བྱས་བསྐུར་ཆོག་ཡོང་གི་འདུག་གས། ད་གཞན་དག་གང་མེད་པ། ང་ད་ལྟ་ལས་ཀ་བྱེད་ཀྱི་ཡོད། རྗེས་མ་བཤད་ཆོག་རེད། བཤད་ལན་ད། ཡག་པོ་ཞེ་དྲག་དྲག་ཤག་རྗེས་མ་དེ་འདྲ་མ་བྱོས་ལ། ཨ་ཙི། རེད་བ། ངས་པ་སེ་བྲིས་ཚར་སོང་ན་ལམ་སང་སྨན་ཁང་ནས་ཐོན་ཆོག་རེད། ཨེམ་ཆི་ཀུང་ཧྭ། དངོས་གནས་ཡག་མཐོང་ཚུལ་དེ་འདྲའི་གནང་མ་རེད། སུན་པོ་ཞེ་དྲག་བཟོས་སོང་། ང་འགྲོ་གི་ཡིན་ད། ནད་ཁང་གཞན་དག་ནང་བརྟག་དཔྱད་བྱེད་གར་འགྲོ་གི་ཡིན། ཡོང་ང་། ཞུ་གོ། ཡོང་ང་ཡོང་ང་། ཨེམ་ཆི་ཀུང་ཧྭ། དུས་ཚོད་ཡོད་དུས་ཀ་ར་ཧྥུ་རྒྱག་པར་འགྲོ་དུ་ཧ་ཅང་ཡོང་གི་རེད་ད། ལགས་སེ། ཨ་རོ། ཝེ། རང་གིས་ལིན་ཧའེ་ཅང་ཁོ་གཉིས་འགྲིག་ཐབས་མ་བྱས་ན་ཡོང་འདུག་གས། ལྐོག་ཟ་དེ་ཨུ་ཚུགས་བྱས་ནས་རྔམ་ཆགས་བཅུག་ཡ་ཡོད་མ་རེད་ད། གཉེན་སྒྲིག་ཟ་དེ་ལྐོག་ལ་ཆ་བཞག་ཡ་ཡོད་མ་རེད། རེད། ལྐོག་ལ་ཨུ་ཚུགས་བྱས་མེད་དུས་མི་ལ་བྱེད་ཐུབ་ཀྱི་རེད་པས། འཇིག་རྟེན་འདི་ང་གནས་ཚུལ་ཚང་མ་འདོད་པ་ཡོད་པ་ཕྱིན་པ་ཡིན་ན། རྗེས་ལ་འདོད་པ་མེད་པར་འགྲོ་གི་རེད། རེད་རེད། ཚང་མ་འདོད་པ་མེད་པར་བསྟུན་ཡ་ཡོད་མ་རེད་ད། ང་བཤད་མི་དགོས། ཚང་མ་རང་འདོད་བྱེད་ཤག་ཡིན་ན་སྨན་ཁང་ནང་བསྡད་འདོད་ཡོད་ནའི་སུ་ཡོད་རེད་ཨ། ཚང་མ་ཉིན་ལྟར་སྐྱིད་པོ་བྱས་བསྡད་ཨ་རག་འཐུང་། བུ་མོ་ལོ་ཆུང་ཆུང་ཚད་ཅིག་བསྡད་རེད། རང་ཉོན་ཨ། ཝེ། སྐད་ཆ་ག་རེ་བཤད་བཤད་བཞག་ནི་དེའི་སྐོར་རྒྱག་མ་བྱས་ན་ཡོང་འདུག་གས་ཨ། ངས་རང་བཤད་ཡོད་ད། རྨ་དྲག་པ་དང་ན་ཟུག་བྱེད་རྒྱུ་ཡོད་མ་རེད་ད། ད་རེས་ནང་ལོག་བྱས་ཡག་པོ་བྱས་སྡོད་ཤིག་ག་པར་ལ་འགྲོ་ཆོག་མ་ཡོང་། རེད། གོ་བྱུང་ངས། གོ་བྱུང་བྱས། ཟས་ངས་ཤི་ཁུག་རྒྱབ་བསྡད་རྒྱུ་རེད། ཤེས་ལན་སྤུ་གི་ས། བྱས་ན་གུང་ཟས་དོ་དམ་སུས་བྱེད་ཀྱི་རེད། རང་གིས་བྱེད་ཀྱི། ངས་འཇོན་གྱི་མི་འདུག་བསམ་ན། སྤྱི་གཉེར་ཅིག་གདན་ཞུ་བྱས་ན་དྲག་གི་རེད་པ། ཨ་ཙི། རང་ཉོན་ཨ། ལིན་ཧའེ་ལི། སྤྱི་གཉེར་གདན་ཞུ་བྱས་ཏེ་ཆ་བཞག་ན། མི་འཇོན་ཐང་ཅན་ཅིག་གདན་ཞུ་བྱས་པ་ཡིན་ན། ལྷག་བསམ་རྣམ་དག་ཡོད་མ་རེད། རེད་མ་རེད། གལ་སྲིད་ལྷག་བསམ་རྣམ་དག་ཡོད་པ་ཞིག་བཙལ་བ་ཡིན་ན་ཡང་འཇོན་ཐང་ཡོད་མ་རེད། འཇོན་ཐང་ཡོད་པ་ལྷག་བསམ་མེད་པ་དེ་ཚོས་མཐའ་མ་ཀུང་སི་དེ་ནས་སོ་སོའི་ཁེ་ཕན་བསྒྲུབས་ཚར་བའི་རྗེས་ལ་རྐུབ་རྡིབ་འགྲོ་བའི་ཀུང་སི་དེ་རང་ལ་རྩིས་སྤྲད་ཀྱི་རེད། ལྷག་བསམ་ཡོད་ལ་འཇོན་ཐང་མེད་པའི་མི་དེ་ཚོས་ཀུང་སི་རྐུབ་རྡེབ་བཅུག་གི་རེད་དེ་ཚུར་རྩིས་སྤྲད་ཀྱི་རེད། ཨ་ཙི། བྱས་ན་ང་ཚོས་ལྷག་བསམ་རྣམ་དག་ཡིན་པ་ཅིག་ལ་འཇོན་པོ་ཡོད་པའི་མི་ཞིག་གདན་ཞུ་བྱས་ན་དྲག་རེད་པ། ཡིན་མ་རེད་བསམ་མི་འདུག་ཨ་ཙི། རང་ཡིན་ན་ཁྱེད་ཚོ་བུད་མེད་ཀྱི་བཟའ་ཟླ་ཚད་པ་ཆ་ཞོག་ད། གལ་སྲིད་རང་གིས་ལྷག་བསམ་ཡོད་ལ་འཇོན་ཐང་ཡོད་པ། བྱ་གཞག་གྲུབ་ཟིན་ཡོད་ལ་ཡོང་འབབ་བསགས་ཤེས་པ། ད་དུང་རང་ལ་ཆ་ཡན་བྱེད་མཁན་འཚོལ་དགོས་བསམ་ན་རྙེད་ཀྱི་རེད་པས། ཁྲུན་ཧྲེང་། ངས་ཡང་རང་འཆར་ཡན་ཡོད་ཆོག་བསམ་གྱི་མི་འདུག་ག་ཡོང་འབབ་མང་པོ་བསགས་ཆོག་བསམ་གྱི་མི་འདུག་ང་རང་དང་འཚོ་བ་ཡག་པོ་ཅིག་སྐྱེལ་འདོད་འདུག་ཨ་ཙི། རང་གི་ཟེར་ཡག་གི་འཚོ་བ་དེ། ང་ཚོ་རྒན་གསོ་ཁང་ལ་སླེབས་པའི་རྗེས་ལ་རིམ་བཞིན་སྐྱེལ་ཆོག་གི་རེད། རེད་པ། ཉིན་ལྟར་སྐྱེས་པའི་ལྟོ་དེ་བཟས། གྲོད་ཁོག་རྒྱགས་ནས་གཉིད་ཅིག་ཉལ། གཉིད་སད་པའི་རྗེས་ལ་ལག་གདང་བཏང་བྱས་འཆམ་འཆམ་ཕྱིན། དེ་ནས་ཁང་པའི་ནང་ལ་ལོག་བྱས། བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ལྟ་ཡག་གི་འཚོ་བ་དེ་འདྲས་ཟེར་གྱི་ཡོད་རེད་པ། རེད་པས། ག་རེ་བྱས་སོང་ཨ། གཡོག་རྒྱུག་ཚར་དང་ཡང་དེ་འདྲ་བྱེད་ཀྱི། ཁྲུན་ཧྲེང་། གལ་སྲིད་རང་ང་དང་འཚོ་བ་མཉམ་དུ་ཡག་པོ་སྐྱེལ་འདོད་མེད་ན་ཁ་ཐུག་བཤད་ན་དྲག་གི་རེད། ཨ་ཅག་རང་གིས་ཤོད་དང་། ཁྱོ་ག་ཟེར་མཁན་དེ་ལས་ཀ་བྱེད་དགོས་རེད་མ་རེད། འདི་སྨན་ཁང་རེད་མ་གཏོགས་ཁྲིམས་ཁང་མ་རེད་ད། དེ་དེ་ཚོའི་སྐོར་བཤད་ཀྱི་བསྡད་ན་ཆོ་འདུག་གས། ཡོང་ང་། སྨན་ཁང་ནས་ཐོན་རྗེས་ང་ཚོ་ལོག་འགྲོ། ག་རེ་འགྲོ། དངུལ་ཞིག་ད་རྩིས་རྒྱབ་རྒྱུ་རེད། ལྟོས་ན་རང་གིས་ང་དང་རྩོད་པ་བརྒྱབ་རྗེས་དོན་དག་ག་རེ་གྲུབ་བཞག་པ་ཡོད་རེད། མི་ཀུང་ཧྭ་གིས་ད་ལྟ་ཟིན་མི་འདུག་གས། པ་སེ་སྤྲད་ན་མ་གཏོགས་རྩིས་རྒྱབ་ཡ་ཡོད་མ་རེད། འགྲོ་འདོད་ཡོད་ན་འགྲོ་ཆོག་ཆོག་དེ་འདྲའི་དུས་བཀག་ཁང་པ་རེད་བསམ་འདུག་གས། ཨ་ཙི། འགྲིག་ཤག་འགྲིག་ཤག་ཁྱེད་རང་གཉིས་གཉེར་རྩིས་རྒྱབ་པ། དེ་ནས་ང་ཁ་པར་རྒྱབ་ཞུ། ང་ཕྱིར་ཅིག་འགྲོ་གི་ཡིན། ག་པར་འགྲོ་ག་ག་ཆ་ག་འགྲོ་ག་ལགས་སེ། ངས་ཤེས་སོང་། ངས་ད་ལྟ་བསྐུར་ཡག་བྲིས་ཀྱི་ཡོད། བྲིས་ཚར་སོང་ན་ལམ་སང་བསྐུར་ཆོག་ཡོང་འདུག་གས། ལགས་སེ། ཞུ་གོ། ང་འགྲོ་གི་ཡིན་ད། དོན་དག་གལ་ཆེན་པོ་ཡོད་ན་ང་ཁ་པར་རྒྱོབ་ཞུ། ལས་གལ་ཆེན་པོ་མེད་ན་གཡུག་ཞོག་སྤྱི་ཁྱབ་ལིའུ་ལགས། གནམ་གྲུའི་པ་སེ་བསྒྱུར་ཚར་བས། བསྒྱུར་ཚར། ཆུ་ཚོད་9་པས། ཕི་ཅོ་ལ་བརྡ་ཐོ་བཏང་ཚར་བས། བཏང་ཚར། ང་འགྲོ་གི་ཡིན་ད། སྤྱི་ཁྱབ་ལིའུ་ལགས་ཕེབས་གོ། ཉིན་ལྟར་གློག་ཀླད་འཁྲིས་ལ་བསྡད་མ་སྡོད། ཆུ་ཚོད་ཕྱེད་ཀ་ཙམ་ཞིག་ཕར་ཚུར་འགྲོ་ཚུར་འགྲོ་ཚུར་བྱ་དགོས་རེད། ཤེས་སོང་ངས། ཤེས་སོང་། འདུག་སེ་བསྡད་ན་གཟུགས་པོ་ཕན་ཐོགས་ཡོད་མ་རེད། ངས་ཤེས་སོང་ཆེ། ཝེ། ཨ་མ། ཏོག་ཙམ་ནས་ངས་དངུལ་ཁང་ལ་དངུལ་བསྐུར་བར་ཕྱིན་ཆོག་ཨ་མ་རང་བློ་བདེ་པོ་བྱེད། དོན་དུ་ཨ་མ་རང་གིས་པ་ཕ་ཡ་རྒྱན་འཛུགས་མ་བྱེད་ཟེར་ལབ་ལ། འདི་མཐའ་མ་དེ་རེད། རྗེས་མ་དོན་དུ་དེ་འདྲ་བྱས་ན་སུ་ཞིག་གིས་རོགས་པ་བྱེད་ཐུབ་མ་རེད་ཟེར་ལབ་ཨ། འོ་ཡ། བཞག་ཡིན་ད། ཝེ། ཨ་ཅེ་ཡོ། ལས་ཀའི་དུས་ཚོད་ལ་དེ་འཐོམ་བྱས་བསྡད་ཡོད་པས། རང་ག་ཅག་ཡོད་པ། རང་ལ་རང་ཉིད་ངོས་ལེན་ཞུ་བ་ཡོང་བས། ད་དུང་ཁྲོས་བསྡད་ཡོད་པས། ཚིག་མ་སོ། ངས་རང་རླུང་བསྟན་པ་ཤོག་ཡིན་ནའི་ངས་རང་ལ་དམིགས་བྱས་མེད། ཆོ་མེད་ལ་དམིགས་བྱས་ཡིན། ཝེ། དེ་སྒོར་མོ་ཁྲི་ལྔ་ཡོད། ཡ། དངུལ་མང་པོ་དེ་འདྲ་ག་ནས་རག་བྱུང་། ཨ་མ་ལགས་ཀྱིས་གནང་བྱུང་། ཁོང་ཚུར་ཕེབས་དུས་ནས་བསྣམས་བཞག་དངུལ་མེད་གསུང་གི་འདུག་ག་དེ་སོ་སོ་བློ་མིག་ལ་ལྟ་རྒྱུ་རེད། རང་ཨ་མའི་རྣམ་འགྱུར་ཅིག་ལྟོས་དང་སྤྲད་རེད་པས། ལེན་ཤིག་རང་ཅིག་ལྟོས་དང་དངུལ་ཐོག་ནས་མིག་རིལ་ལུག་འགྲོ་བྱེད་ཀྱི། ད་དུང་དངོས་གནས་རྩིས་རྒྱབ་རྩིས་ཡོད་པས། ཉུང་ཡོད་མ་རེད། དངོས་གནས་ཉུང་དྲགས་མི་འདུག་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། ཀྲའོ་ཅིང་ཙི་ཟེར་མཁན་དེ་འདྲ་མ་འདྲ་བྱས་བྱས་མི་འཇུས་པ་རེད་ཟེར་གི། ད་ང་ཚོའི་བཟོ་གྲྭ་མིང་ཆད་ངན་པ་ག་ཚོད་འཁྱེར་མི་འདུག་ཨ། ད་དེ་འདྲས་ག་འདྲས་བྱེད་དགོས་རེད། ཁྱེད་ཚོ་ཤོད་དང་། ད་གིན་ཁྱེད་ཚོས་མཐོང་མ་བྱུང་གས། དབུ་ཁྲིད་ཀྱི་རླངས་འཁོར་ཞིག་ད་སླེབས་ཤག་ད་ད་རེས་དཔེ་བསགས་ག་རེ་བྱེད་ག་འགྲོ་ག་ལས་སླ་པོ་ཁྱོན་ནས་བྱེད་ཀྱི་མ་རེད། ག་པར་འགྲོ་གི་རེད། ང་གུ་ཡངས་ཡངས་བྱས་ཕྱིར་ལྕམ་ཟེར་འགྲོ་གི་ཡིན། ཡོང་ང་། ང་ཡང་ཕྱིར་འགྲོ་གི་ཡིན། ཉི་མ་ཉིན་གང་ནང་ལ་བསྡད་པ་ཡིན། ཡོང་ང་། བྱས་ན་རང་རྒྱུགས་ཤིག་ང་འགྲོ་གི་མེད། ཡང་ག་བྱས་པ་རེད། རང་རྒྱུགས་ཤིག་ང་འགྲོ་གི་མེད། ན་ཚ་རེ་ཞུས་པས་ཨ། ན་ཚ་ཡོད་པས་ག་ཟེར་རེད། ང་གཅིག་པོ་འཆམ་འཆམ་ལ་འགྲོ་འདོད་ཡོད་པ་ཙམ་ཡིན། འགྲིག་གི་རེད། རང་རང་སྐོར་ཤོག་ང་རང་ང་རང་སྐོར་ག་འགྲོ་གི་ཡིན། སོ་སོ་སོ་སྐོར་བརྒྱབ་ན་ཡོང་མི་འདུག་གས། ད་ང་འགྲོ་གི་མེད། འགྲིག་གི་རེད་པས། ད་མ་ངུ། བྱས་ཙང་ད་མ་ངུ་ད། ཁྲིམས་ཁང་ནས་མི་བསགས་ལ་མ་ཉེས་ཁ་གཡོག་བྱེད་ཀྱི་མ་རེད།